རྒྱ་ནག་གི་དབུས་ཁུལ་གྱི་གྲོང་ཁྱེར་ཝུ་ཧན་ནས་ནད་འབུ་གསར་པ་གཅིག་གིས་མི་ལ་སྲོག་སྐྱོན་བཏང་མཁན་གྱི་ན་ཚ་ཞིག་དེ་ཁུལ་ཁྱབ་པ་ཕྱི་ཟླ་12ཀྱི་ཚེས་31ལ་འཛམ་གླིང་འཕྲོད་བསྟེན་ཚོགས་པར་སྙན་སེང་བྱུང་བ་དེ། ཉི་མ་30འི་ནང་ལ་རྒྱ་ནག་གི་ཞིང་ཆེན་ཚང་མ་མ་ཚད། ད་ཆ་བོད་དང་ཡུ་གུར་ལུང་པ། བལ་ཡུལ། རྒྱ་གར་སོགས་རྒྱལ་ཁབ་ཉུང་མཐར་23ལ་ཁྱབ་པ་ཡོངས་གྲགས་བྱུང་མཚམས། ནད་ཡམས་དེ་ནི་རྒྱལ་སྤྱིའི་འཕྲོད་བསྟེན་ལ་ཉེན་ཚབས་ཅན་གྱི་ཛ་དྲག་ཞིག་ལ། ཁ་ས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་WHOཡིས་གསལ་བསྒྲགས་གནང་སོང་། འཛམ་གླིང་འཕྲོད་བསྟེན་ཚོགས་པས་གཟའ་འཁོར་སྔོན་མར་ཚོགས་འདུ་ཚོགས་དུས། རྒྱ་ནག་ནས་ཁྱབ་པའི་ནད་འབུ་གསར་པ་དེ་རྒྱལ་སྤྱིར་ཉེན་ཚབས་ཡིན་མིན་ཐད་ལ་ལས་སྣེ་རྣམ་པའི་བར་བསམ་ཚུལ་མ་མཐུན་པ་དང་། Today, the emergency committee almost unanimously ཁ་ས་ཚོགས་པའི་ཛ་དྲག་ལྷན་ཚོགས་ཀྱི་ཚོགས་གཙོ་ཌེ་རི་ཡར་ཧུ་སེན་གྱིས་གསལ་བསྒྲགས་གནང་པ་ནི། རྒྱ་ནག་ནས་ཐོན་པའི་ནད་འབུ་གསར་པའི་ནད་ཡམས་ནི་རྒྱལ་སྤྱིའི་འཕྲོད་བསྟེན་ལ་ཉེན་ཚབས་ཆགས་པ་ཛ་དྲག་ལྷན་ཚོགས་ཀྱིས་སྤྱི་མོས་བྱུང་པ་གསུངས་པ་དང་། དེ་ནས་འཛམ་གླིང་འཕྲོད་བསྟེན་ཚོགས་པའི་སྤྱི་ཁྱབ་ཨི་ཐོ་པི་ཡའི་སྲིད་དོན་པ་ཏེ་ཏྲོས་ཨ་དྷ་ནོམ་གྷེ་བྷི་རི་ཡེ་སིས་ཀྱིས་གསལ་བསྒྲགས་གནང་དུས་གསུངས་པར། This declaration is not a vote of no confidence in China. ནད་འབུ་གསར་པའི་ནད་ཡམས་འདི་ནི་རྒྱལ་སྤྱིའི་འཕྲོད་བསྟེན་ལ་ཉེན་ཚབས་ཆགས་པའི་ཛ་དྲག་གི་གསལ་བསྒྲགས་བྱེད་ཀྱི་ཡོད། འོན་ཀྱང་། འདི་ལྟར་གསལ་བསྒྲགས་བྱེད་དུས་ནད་ཡམས་འདི་སྟངས་འཛིན་བྱ་རྒྱུར་རྒྱ་ནག་ལ་གདེང་འཇོག་མེད་པའི་གསལ་བསྒྲགས་བྱེད་ཀྱི་མེད། རྒྱ་ནག་གཞུང་གིས་ནད་ཡམས་ཀྱི་ཁྱབ་གདལ་སྟངས་འཛིན་ཐུབ་པའི་འཇོན་ཐང་ལ་གདེང་འཇོག་ཡོད། འཕྲོད་བསྟེན་འཛིན་སྐྱོང་གི་ལམ་ལུགས་སྐྱོ་སའི་ལུང་པར་ནད་འབུ་དེ་ཁྱབ་པའི་བློ་འཚབ་ཀྱིས་འདི་ལྟར་གསལ་བསྒྲགས་བྱེད་ཀྱི་ཡོད་སོགས་བརྗོད་འདུག་རྒྱ་ནག་གི་ཝུ་ཧན་ཁུལ་ནས་ཁྱབ་ལུགས་ཀྱི་ནད་འབུ་གསར་པའི་ནད་ཡམས་ནི། གཟའ་འཁོར་གཅིག་ནང་ཚུད་ལ་ལྡབ་10ཙམ་གྱིས་ཁྱབ་པ་དང་། རྒྱ་ནག་གཞུང་རང་གིས་དེ་རིང་གསལ་བསྒྲགས་བྱས་པ་རང་ལ་ན་ཚ་དེ་འགོས་པའི་མི་གྲངས་ད་ཆ་9800ལྷག་དང་། ན་ཚ་དེས་རྐྱེན་པས་མི་ཉུང་མཐར་213གྲོངས་ཟིན་པ། རྒྱ་ནག་གཞུང་རང་གིས་ཡོངས་གྲགས་བྱས་པའི་གྲངས་ཐོ་རེད། ཉི་མ་30འི་ནང་ལ་མི་ནས་མི་ལ་འགོས་པའི་ནད་ཡམས་དེ་རྒྱ་ནག་ནས་བོད་དང་། ཨོ་སི་ཀྲེ་ལི་ཡ། ཨ་རི། ཡུ་རོབ་སོགས་པ་རྒྱལ་ཁབ་ཉུང་མཐར་23ལ་མི་130ལྷག་ལ་ཁྱབ་པ་ཤེས་རྟོགས་འདུག་པས། འདས་པའི་ཉི་མ་30འི་ནང་ཚུད་ལ། རྒྱ་ནག་ནས་ནད་འབུ་གསར་པའི་ནད་ཡམས་དེས་རྒྱ་ནག་ས་ཐོག་གཙོ་བོར་གྱུར་བའི་འཛམ་གླིང་ཁྱོན་དུ་ཤེས་རྟོགས་ཡོད་པར་མི་9800ལྷག་ལ་འགོས་ཟིན་འདུག་ཨ་རིའི་ཕྱི་སྲིད་ལས་ཁུངས་ལྟ་བུས་སོ་སོའི་མི་མང་ཚོའི་འཕྲོད་བསྟེན་སྲུང་སྐྱོབ་ཀྱི་དོན་ལ། རེ་ཞིག་རྒྱ་ནག་ལ་འགྲིམ་འགྲུལ་ངང་དལ་བྱ་བར་སྐུལ་མ་གནང་པ་མ་ཚད། རྒྱ་གར་ཐེ་བའི་རྒྱལ་ཁབ་མང་པོས་སོ་སོའི་མི་ཁོངས་རྣམས་ཝུ་ཧན་ཚོགས་པའི་རྒྱ་ནག་ཁུལ་ནས་རང་ཡུལ་དུ་ཁ་ཐོར་དབོར་བཞིན་འདུག་ཁོ་རོ་ན་ནད་འབུ་ཞེས་མིང་བཏགས་པའི་བོད་སྐད་དུ་ཏོག་དབྱིབས་ནད་དུག་ཞེས་བོད་དུ་སྤེལ་བ་བཞིན་ཕྱི་ཕྱོགས་ནས་དེ་ལྟར་གནང་གི་འདུག་རྒྱ་ནག་ནས་ཐོན་པའི་ནད་འབུ་གསར་པ་དེའི་ནད་པ་རྒྱ་གར་ས་ཐོག་ཏུ་ལྷོ་ཕྱོགས་ཁེ་ར་ལ་རུ་སློབ་ཕྲུག་ཞིག་ལ་ཁ་ས་རྟོག་ཞིབ་བྱུང་འདུག་བཞུགས་སྒར་རྡ་རམ་ས་ལར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་རེ་ཞིག་དགའ་ལྡན་ཕོ་བྲང་ཡིག་ཚང་ནས་མཚམས་འཇོག་གནང་འདུག།